དྲུག་པའི་དགེ་རྒན་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བརྗོད་གཞི་དང་པོ་དེ་ནི་ལས་བགོས་བྱེད་ཚུལ། མ་འགྲོ་གོང་ནས་ནི་ལས་བགོས་བྱེད་ཚུལ་གྱི་སྔོན་འགྲོའི་གི་བརྗོད་བྱ་དེ་ལ་སོར་ཐོན་ཁྱད་ཆོས། དབྱིན་སྐད་ཐོག་ནས་Emerging Property ལབ་དེ་ག་ལ་འགྲོ་ཡ་ཡིན། ད་སོར་ཐོན་ཁྱད་ཆོས་ལབ་དེ་ག་ལབ་ཀྱི་ཡོད་མེད་དེ་འགྲེལ་བཤད་མ་འགྲོ་གོང་ནས་འགྲེལ་བཤད་ཞུ་མཁན་དེ་བཀྲ་ཤིས་ལྷ་མོ་ཡིན། ད་རྒན་རྣམ་པ་ཚོ་ད་ལྟ་བར་དུ་ནི་སྐྱེ་དངོས་ཚན་རིག་ལོ་དྲུག་ཅིག་ནི་ལོ་དྲུག་ད་ལྟ་ལོ་དྲུག་པ་དེ་འགྲོ་བསྡད་ཡོད་དུས་ཙམ་ལ་ལོ་རིམ་ལྔ་པ་བར་དུ་སྐྱེ་དངོས་ཚན་རིག་ག་ལ་གང་འཚམ་ཅིག་རྒན་ལགས་ཁྱེད་ཚོ་གིས་ཐོས་པ་དང་གོ་བ་དང་ནི་མཐོང་བ་དེ་འདྲ་བྱུང་ཡོད་རེད། ད་ག་ལ་གང་འཚམ་གྱི་རྒན་ལགས་ཁྱེད་ཚོ་ལ་ཚན་རིག་གི་སྐྱེ་དངོས་ཚན་རིག་ཐོག་ལ་སྦྱོང་བ་སོང་ཙང་ནི་ད་དེ་འདྲའི་མང་པོ་ད་སྐྱེ་དངོས་ཚན་རིག་ད་ལྟ་བར་དུ་སྦྱངས་ནས་ད་འདི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ཡ་གི་དྲི་བ་གཅིག་སླེབས་ཡོད་རེད་ལོ་རིམ་དྲུག་པ་ནང་ལོགས་ལ། བྱས་ཙང་ད་རྒན་རྣམ་པ་ཚོས་ཀྱིས་ད་བར་དུ་ད་ཚན་རིག་སྐྱེ་དངོས་ཚན་རིག་སྦྱང་རྒྱུ་འདི་ནང་ལོགས་ལ་ནི་རིམ་པ་གསུམ་གྱི་ཐོག་ནས་རྣམ་གཞག་དང་ཆ་འཕྲིན་འདི་ཚོ་ནི་སྡེབ་སྒྲིག་བྱེད་ཐུབ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྐྱེ་དངོས་ཚན་རིག་ནང་ལོགས་ལ་ནི་བརྗོད་བྱ་དེ་ནི་ག་རེ་ག་རེ་ནང་གསེས་ག་གི་ག་རེ་ནང་བཤད་ཀྱི་འདུག་མེད་བརྗོད་བྱ་ད་མཐོང་རྒྱུ་དེ་ད་ང་ཚོས་མཐོང་ཆོས་མྱོང་འགྱུར་གྱི་ནི་མྱོང་བ་མང་པོ་ཅིག་སྐྱེ་དངོས་ཚན་རིག་གི་ནང་གསེས་ག་གི་ནང་ལོགས་ལ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་མེད་དང་ནི་ཆ་འཕྲིན་འདི་ཕར་ཚུར་སྡེབ་སྦྱོར་བྱེད་སྟངས་འདི་སྐོར་ལ་ཏོག་ཙམ་སྡེབ་སྒྲིག་བྱེད་ཐུབ་པ་མ་ཟད། རིམ་པ་གཉིས་པ་འདི་སྐྱེ་དངོས་ཚན་རིག་དང་ནི་ཚན་རིག་གི་སྡེ་ཚན་གཞན་པ་དཔེ་ཆ་བཞག་ན་ནི་དབང་རྩ་ཚན་རིག་དེ་མིན་ནི་ད་ལྟ་ང་ཚོ་དངོས་ཁམས་ཚན་རིག་ནི་ཨང་རྩིས་དང་དེ་ཚོ་ཚང་མ་སྡེ་ཚན་ད་ལྟ་སྐྱེ་དངོས་ཚན་རིག་དང་སྡེ་ཚན་གཞན་པ་མཉམ་དུ་ནི་ད་ལྟ་ང་ཚོ་རྣམ་གཞག་དང་དེ་འདྲས་སྐྱེ་དངོས་ཚན་རིག་གི་ནི་འདོད་ཚུལ་དེ་ཚོ་འབྲེལ་བ་ག་འདྲས་ཡོད་མེད་དེ་འདྲས་ཀྱི་ཐོག་ནས་ཡང་ག་ལོར་ཆ་འཕྲིན་དེ་ཚོ་སྡེབ་སྒྲིག་བྱེད་ཐུབ་ཡ་དེ་འདྲའི་ཕན་ཚུན་བར་འབྲེལ་ཐག་བརྒྱབ་ཐུབ་ཡ་དེ་ཡོང་གི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ད་ལྟ་ཚན་རིག་གི་སྡེ་ཚན་ཁག་དང་ནང་ཆོས་ཀྱི་བར་ལ་ནི་ད་ང་ཚོ་ཚན་རིག་གི་རྣམ་གཞག་ཡིན་ནའི་ནང་ཆོས་ཀྱི་རྣམ་གཞག་ཕན་ཚུན་བར་ལ་ནི་འབྲེལ་བ་ཐུབ་པ་མ་ཟད་ཨ་ནི་ཕར་ཚུར་ཁྱད་པར་འཚོལ་ཐུབ་པ་དང་དེ་འདྲས་ཀྱི་ཐོག་ནས་རིམ་པ་གསུམ་གྱི་ཐོག་ནས་གནས་ཚུལ་ཕར་ཚུར་ནི་སྡེབ་སྒྲིག་བྱེད་ཐུབ་ཡ་གི་ནུས་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་ལབ་དུས་ཙམ་ལ་ད་རྒན་ལགས་རྣམ་པ་ཚོ་སོ་སོ་སོ་གི་དེ་གི་ལན་དེ་ཡག་ཤོས་ཁྱེད་རང་ཚོས་ཧ་གོ་ཡོད་དུས་ཙམ་ལ་ཨ་ནི་སོ་སོ་གི་རིམ་པ་དང་པོ་གཉིས་པ་གསུམ་པའི་ནང་ལོགས་ནས་ག་གི་ག་གི་བྱེད་ཐུབ་ཀྱི་ཡོད་མེད་དེ་ག་ལ་ཨ་ནི་བསམ་བློ་ཞིག་བཏང་རོགས་ཞེས་ལབ་ནས་ཞུ་ཡ་ཡིན། ད་འདི་ད་ལྟ་ང་ཚོ་ནི་ལོ་རིམ་དྲུག་པའི་གི་སློབ་ཚན་འདི་ད་ལྟ་ཚེ་སྲོག་གི་སྡོང་པོ། ཚེ་སྲོག་གི་སྡོང་པོ་ལ་དེ་ད་ལྟ་ཚེ་སྲོག་གི་ཐེམ་སྐས་ལབ་རོ། ད་ལྟ་Living Staircase ལ་ནི་ཐེམ་སྐས་དེ་ག་ལ་ནི་འགྲོ་གི་ཡོད་དུས་ཙམ་ཐེམ་སྐས་དེ་བརྗོད་བྱ་ག་རེ་གང་ཤེས་ཀྱི་ཡོད་མེད་ད་ད་ལྟ་རྒན་ལགས་ཀྱིས་ཚོ་ད་ལྟ་བར་དུ་སྐྱེ་དངོས་ཚན་རིག་གི་རྣམ་གཞག་མང་པོ་ཅིག་ངོ་སྤྲོད་བྱེད་རྒྱུ་དེ་ནི་སོ་སོའི་གི་ཉིན་རེ་གི་ཚན་རིག་ནང་ཉིན་རེ་གི་ད་དཔེ་ཆ་སྦྱང་ཡོང་དུས་ཙམ་ལ་ཁྱད་པར་ག་རེ་བཟོ་གི་ཡོད་མེད་དེ་ཐོག་ལ་ནི་འབྲེལ་མཐུད་རྒྱག་ཡ་གི་དུས་ཚོད་འདྲ་ཅིག་ཟིན་ཡོད་དུས་ཙམ་ལ། སྐྱེ་དངོས་ཚན་རིག་གི་རྣམ་གཞག་མང་པོ་ཕན་ཚུན་བར་ལ་ཡང་འབྲེལ་མཐུད་རྒྱག་ཡ། དེ་ཙམ་དུ་མ་ཟད་སྐྱེ་དངོས་ཚན་རིག་གི་རྣམ་གཞག་མང་པོ་དེ་དང་ཚན་རིག་གི་སྡེ་ཚན་གཞན་པ་མཉམ་སྡེ་ཚན་གཞན་པ་དེ་ཚོའི་གི་བར་ལ་རྣམ་གཞག་དེ་ཚོའི་བར་ལ་འབྲེལ་མཐུད་རྒྱག་ཡ། དེ་མ་ཡིན་པ་ཚན་རིག་ཙམ་དུ་མ་ཟད་རྒྱུན་ལྡན་གྱི་མི་ཚེ་ནང་ལོགས་ལ་ཕར་ཚུར་འབྲེལ་མཐུད་ག་འདྲས་རྒྱག་གི་ཡོད་མེད་དེ་འདྲའི་སྒང་ལ་སོ་སོས་ཀྱི་ག་ཚད་ཅིག་ཐུབ་འདུག་དེའི་སྒང་ལ་བསམ་བློ་བཏང་ཡ་གི་དུས་ཚོད་དེ་ལོ་རིམ་དྲུག་པའི་ནང་ལོགས་ལ་ང་ཚོས་ད་བྱེད་ཡ་གི་འབད་བརྩོན་འདྲ་ཅིག་ཞུ་ཡོད་རེད། ད་དེ་ལབ་དུས་ཙམ་ལ་ད་ལྟ་ང་ཚོ་ནི་ཐེམ་སྐས་ད་ལྟ་ཚེ་སྲོག་གི་ཐེམ་སྐས་དེ་གི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ནི་ལོ་རིམ་དང་པོ་ནས་ཅིག་ལྔ་པ་བར་དུ་སྦྱང་རྒྱུ་བརྗོད་གཞི་མང་པོ་ཅིག་དེའི་ནང་ལོགས་ཕར་ཚུར་ཐེམ་སྐས་དེ་ནི་ཤེས་བྱའི་གི་སྒྲོམ་གཞི་འདྲ་ཅིག་གི་ངོ་བོ་ཐོག་ནས་ནི་བརྗོད་གཞི་དང་རྣམ་གཞག་མང་པོ་ཅིག་ཕར་ཚུར་མཐུད་ཀ་རྒྱག་ལ། དེ་གི་གཞི་རྩ་ཐོག་ནས་ནི་ང་ཚོ་གི་དེ་འདྲའི་སྒྲོམ་གཞི་གི་ཐོག་ནས་ནི་མཐུད་རྒྱག་གི་འབད་བརྩོན་བྱེད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་བར་སྐྱེ་དངོས་ཚན་རིག་གི་སྦྱོང་བཞག་རྒྱུ་གི་གོ་བ་དཔེ་ཆ་བཞག་ན་ད་ང་ཚོ་ནི་ཕྲ་ཕུང་ལ་སོགས་ད་ལབ་མེད་ན་ཡང་མེད་ན་ད་ན་ཕུང་གྲུབ་དེ་ནས་དབང་པོ་མ་ལག་ལ་འགྲོ་དང་ཨ་ནི་ཁ་ལོར་ཚོགས་འདུས་དང་ཨ་ནི་ཚོགས་སྡེ་ལ་འགྲོ་དང་སྒེར་དང་མ་ལག་དེ་འདྲའི་མང་པོ་ཅིག་ད་ང་ཚོ་གི་ད་རྣམ་གཞག་དེ་འདྲའི་རིགས་མང་པོ་ཅིག་སྦྱངས་བཞག་ཡོད་ར། ད་འདི་ང་ཚོ་གི་ནི་ཐེམ་པ་ད་ང་ཚོ་ཐེམ་སྐས་སྐས་འཛེག་འགྲོ་ལེ་ར། སྐས་འཛེག་གི་ངོ་བོ་ཐོག་ནས་ནི་སྐས་འཛེག་རེ་རེ་ཡར་འཛེག་ཡོང་དུས་ཙམ་ལ་བརྗོད་གཞི་ཕན་ཚུན་ད་ཆེར་ཆེར་འགྲོ་ཡ་ཙམ་དུ་མ་ཟད། སྐས་འཛེག་དང་པོ་དེ་དང་གཉིས་པ་དེ་བར་ལ་མཐུད་ཀ་རྒྱག་ལ་ནི་འབྲེལ་བ་ག་འདྲས་ཡོད་མེད་དེ་འདྲས་ཀྱི་ངོ་བོ་དང་འདིའི་སྒྲོམ་གཞི་ཤེས་བྱའི་གི་སྒྲོམ་གཞི་གི་ངོ་བོ་ཐོག་ནས་ད་བར་དུ་སྦྱང་རྒྱུ་གི་ནི་སྐྱེ་དངོས་ཚན་རིག་གི་ནང་ལ་རྣམ་གཞག་དེ་ཕར་ཚུར་འབྲེལ་ཐག་རྒྱག་དང་སྡེབ་སྦྱོར་བྱས་དེ་ཚོ་སྡེབ་སྒྲིག་བྱས་དེ་ཚོ་འབད་བརྩོན་བྱས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། ལོ་རིམ་དྲུག་པ་ནང་ལོགས་ལ། དཔེ་མཚོན་བཞག་པ་ཡིན་ན་ད་ལྟ་ང་ཚོ་གི་སྐྱེ་དངོས་ཚན་རིག་ནང་ལོགས་ལ་འདུས་རྡུལ་ཚན་རིག་ཏོག་ཙམ་ནི་ཁ་རོ་རྫས་སྦྱོར་ཚན་རིག་ཏོག་ཙམ་ངོ་སྤྲོད་བྱས་ཡོད་རེད། དཔེ་ཆ་བཞག་པ་འདི་ནང་ལོགས་ལ་ང་ཚོའི་རྡུལ་ཕྲན་ལབ་ན་ག་ལབ་ཀྱི་ཡོད་མེད། རྡུལ་ཕྲན་ཡང་རླུང་འདྲ་བོ་ཅིག་དང་ད་དེ་རྡུལ་ཕྲན་ཡང་རླུང་རེད་བ། ཡང་རླུང་ཡིན་པས་ན་ཕོ་རྡུལ་གཅིག་དང་མོ་རྡུལ་གཅིག་ཡོད་རེད། དེ་ནང་བཞིན་རྡུལ་ཕྲན་ཨ་ནི་འཚོ་རླུང་འདྲ་བོ་ཞིག་ཡིན་ན་ཕོ་རྡུལ་བརྒྱད་དང་མོ་རྡུལ་བརྒྱད་ཡོད་དུས། ཡང་རླུང་དང་རྡུལ་ཕྲན་འཚོ་རླུང་སོ་སོ་སོ་ནི་རང་རྐྱ་བ་ཡིན་པའི་གནས་སྐབས་དེ་ལ་སོ་སོ་སོའི་ཁྱད་ཆོས་ལོགས་ཀ་ཡོད་པ་ཙམ་དུ་མ་ཟད། རྡུལ་ཕྲན་ཡང་རླུང་དང་འཚོ་རླུང་གཉིས་མཉམ་དུ་འདུ་ཞིང་འཛོམས་པའི་མཚམས་དེ་ལ་ཨ་ནི་ཁོང་ཚོ་ཁ་ཆག་ལ་ན་འདུས་རྡུལ་ཆུ་ལ་ནི་ཆགས་ཡོད་རེད། ད་ལྟ་H2Oལབ་འདུག་ཨ་ནི་ཡང་འཚོ་རླུང་གཅིག་ལ་ཡང་རླུང་གཉིས་འདུ་ཞིང་ནི། འཚོ་རླུང་གཅིག་ལ་ཡང་རླུང་གཉིས་མཐུད་བརྒྱབ་ནས་ནི་འདུས་རྡུལ་ད་ལྟ་ང་ཚོ་ཆུ་ལ་དེ་ཆགས་ཡོད་དུས་ཙམ་ལ། འདིའི་གནས་སྐབས་དེ་ལ་ད་ལྟ་ང་ཚོ་ནི་རྡུལ་ཕྲན་ཁོ་རང་རང་རྐྱ་བ་ད་ལྟ་ཡང་རླུང་དང་འཚོ་རླུང་གི་ཁྱད་ཆོས་དེ་དོར་ནས་ཁོ་རང་གཉིས་མཉམ་དུ་མཐུད་པའི་རྒྱུ་མཚན་ལ་དེ་རང་གཉིས་མཉམ་དུ་སྡེབ་སྒྲིག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁྱད་ཆོས་མ་འདྲ་བ་གསར་བ་དེ་འདྲའི་རྫས་ཀྱི་རྣམ་པ། རྫས་ཀྱི་ཁྱད་ཆོས་མ་འདྲ་བ་གསར་བ་དེ་འདྲ་ཡོང་གི་ཡོད་རེད། དེ་ལབ་དུས་ཙམ་ལ་ད་དེ་འདྲ་ཞིག་ནི་ང་ཚོ་གི་འདུས་རྡུལ་ལབ་དེ་རྡུལ་ཕྲན་ཕར་ཚུར་འདུ་བ་ལ་སོང་ཙང་རིམ་པ་ཡར་གཅིག་འཛེགས་པ་ནས་སྐས་འཛེག་ཡར་གཅིག་འཛེགས་དུས་འདུས་རྡུལ་ལབ་འདི་འདུག་ཨ་ནི་རྡུལ་ཕྲན་གནས་སྐབས་ཀྱི་ཁྱད་ཆོས་དེ་དོར་ནས་ཨ་ནི་འདུས་རྡུལ་གྱི་གནས་སྐབས་དེ་ལ་ཁྱད་ཆོས་གསར་བ་ཅིག་དེ་འདྲ་ཞིག་གྲུབ་ཀྱི་ཡོད་དུས་ཙམ་ལ་དེ་འདྲའི་གི་ཨ་ནི་ཐོག་ནས་ད་ལྟ་ང་ཚོ་གསར་ཐོན་གྱི་ཁྱད་ཆོས་ལ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ཙང་སྐྱེ་དངོས་ཚན་རིག་ནང་ལོགས་ལ་ད་ང་ཚོ་གི་ད་ལྟ་བར་དུ་ཐ་སྙད་གསར་ཐོན་ཁྱད་ཆོས་ལ་དེ་ད་ལྟ་བར་དུ་ངོ་སྤྲོད་ཞུས་ཡོད་མ་རེད། བྱས་ཙང་ལོ་རིམ་དྲུག་པའི་ནང་ལོགས་ལ་ད་ལྟ་ང་ཚོ་ཨ་ནི་སྐྱེ་དངོས་ཚན་རིག་ད་བར་དུ་སྦྱང་རྒྱུ་མང་པོ་ཅིག་ཕར་ཚུར་ཐུག་ག་རྒྱག་ལ་ཁྱད་ཆོས་ག་གི་ངོ་སྤྲོད་ཞུ་གི་ཡིན་ན་གསར་ཐོན་གྱི་ཁྱད་ཆོས་ལ་དེ་ངོ་སྤྲོད་ཞུ་གི་ཡིན། སྤྱིར་བཏང་ང་ཚོ་ག་འདྲ་འདྲ་བོ་ཅིག་བཤད་ཀྱི་རེད་ལབ་པ་ན་སྐྱེ་དངོས་ཚན་རིག་པ་དེ་ད་གསར་ཐོན་གྱི་ཁྱད་ཆོས་ལ་དེ་ཁྱད་ཆོས་དེ་ནི། དེ་རྣམས་ཡན་ལག་མི་འདྲ་བ་དུ་མ་ཕན་ཚུན་འདྲེས་སྦྱོར་བྱས་པ་ལས་དམིགས་བཀར་གྱིས་གསར་དུ་ཐོན་པ་དང་དེ་དག་ཐེམ་སྐས་དེའི་བང་རིམ་བྱེ་བྲག་པ་ཞིག་ཏུ་མངོན་འགྱུར་དུ་གྲུབ་པ་ལས་བང་རིམ་དེའི་འོག་རིམ་རྣམས་སུ་མངོན་དུ་མི་འགྱུར་བ་ཡིན་ལབ་བྲིས་འདུག་བྱས་ཙང་འདི་ལ་དུས་ཙམ་ག་ལབ་ན་གསར་ཐོན་གྱི་ཁྱད་ཆོས་ལ་དེ་ཡན་ལག་ཕན་ཚུན་ཕར་ཚུར་ནི་འབྲེལ་བ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་དམིགས་བཀར་གྱི་ནི་ཁྱད་ཆོས་གསར་པ་ཅིག་ཐོན་རྒྱུ་དེ་ལ་ང་ཚོ་གི་གསར་ཐོན་ཁྱད་ཆོས་ལབ་ཡོད་ར། འདི་གསར་ཐོན་ཁྱད་ཆོས་དེ་ནི་ཐེམ་སྐས་ད་ལྟ་ང་ཚོ་སྐས་འཛེག་འདྲ་མ་སོང་ནས་སྐས་འཛེག་ནི་བྱེ་བྲག་པ། སྐས་འཛེག་བྱེ་བྲག་པ་གཅིག་ལ་ད་མཐོང་བ་མ་ཟད་སྐས་འཛེག་དེ་གི་བྱེ་བྲག་པ་དེ་གི་འོག་མ་དེ་གི་སྐས་འཛེག་ཞིག་དང་འོ་དེ་ནང་ལོགས་ལ་ཁྱད་ཆོས་དེ་མཐོང་ཡ་ཡོད་མ་རེད། དཔེ་ཆ་བཞག་པ་ན་ད་ལྟ་ད་ང་ཚོ་གི་རྒན་ལགས་རྣམ་པ་ཚོས་ནི་ལོ་རིམ་གསུམ་པའི་སྐབས་ལ་ད་ང་ཚོ་ནི་སྤྲི་དཀར་ལ་དེ་ག་ན་དོ་ཞིག་སྦྱངས་ཡོད་རེད། སྤྲི་དཀར་ལ་དེ་ནི་འདུས་རྡུལ་ད་ཨ་མི་ནོ་སྐྱུར་རྫས་མ་འདྲ་བ་20ཡོད་རྒྱུ་དེ་ནང་ལོགས་ནས་ད་20ཕན་ཚུན་ནི་ཕར་ཚུར་ཟླ་སྒྲིལ་བཏང་ཡོང་དུས་ནི་ཨ་མི་ནོ་སྐྱུར་རྫས་མང་པོ་ཅིག་འདུ་བྱས་ནས་ཡང་ཆིངས་སྦྱོར་བྱས་ཡོང་དུས་ག་རེ་ཡོང་གི་ལབ་ན་ནི་ཨ་མི་ནོ་སྐྱུར་རྫས་ཀྱི་ནི་ཕྲེང་བ་འདྲ་བོ་དེ་ཡོང་གི་ར། ད་ཨ་མི་ནོ་སྐྱུར་རྫས་ཁོ་རང་སོ་སོ་སོ་སྒེར་གཅིག་ད་དཔེ་ཆ་བཞག་ན་ད་ལྟ་ཨ་ནི་འདི་ལ་GLUལབ་ནས་ནི་ད་ལྟ་ALAལབ་དུས་ཚང་མ་ཨ་མི་ནོ་སྐྱུར་རྫས་བྱེ་བྲག་པ་གཅིག་ཆགས་བསྡད་ཡོད་ར། ད་ALAལབ་དུས་ཙམ་ལ་ཨ་མི་ནོ་སྐྱུར་རྫས་ཨེ་ལ་ནིན་ལབ་དེ་ཆགས་ཡོད་རེད། ཨེ་ལ་ནིན་ལབ་དེ་ཁོ་རང་གི་ཁྱད་ཆོས་ལོགས་ཀ་ཡོད། ཡིན་ན་ཡང་ད་ཨེ་ལ་ནིན་དང་ཨ་མི་ནོ་སྐྱུར་རྫས་གཞན་པ་དེ་ཚོ་མཉམ་དུ་ཆིངས་སྦྱོར་བྱས་ཡོང་དུས་ཙམ་ལ་ཁོ་རང་ཚོ་རྫས་ཀྱི་རང་བཞིན་གྱིས་ཨ་ནི་ག་རེ་ཆགས་འགྲོ་ལབ་ན་ཨ་ནི་ཁ་ལོ་ར། ཕྲེང་བ་འདི་ཡ། སྐུད་དབྱིབས་འདི་ད་ལྟ་སྐུད་དབྱིབས་ནི་དང་པོ་དེ་ལ་ང་ཚོ་ཕྲེང་བའི་གི་སྐུད་དབྱིབས་བྱས། ཁོ་རང་ཚོ་འདུ་ཞིང་ཆིངས་སྦྱོར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་གི་ལབ་ན་སྐུད་དབྱིབས་གཉིས་པ་དེ་གྲུབ་ཀྱི་ཡོད་ད། སྐུད་དབྱིབས་གཉིས་པ་དེ་ང་ཚོ་དེ་འདྲ་ཞིག་ནི་གཅུས་རིལ་ཐེབས་བཞག་རྒྱུ་དེ་ཆགས་བསྡད་ཡོད་ར། སྐུད་དབྱིབས་གསུམ་པ་དེ་ནང་ལ་གཅུས་རིལ་ཐེབས་པ་མ་ཟད་ནི། སྐུད་དབྱིབས་གསུམ་པ་དེ་ནང་ལོགས་ལ་བཟོ་ལྟ་དེ་འདྲའི་འདྲ་བོ་ཅིག་སླེབས་ཡོད། སྐུད་དབྱིབས་བཞི་པ་ནང་ལོགས་བཟོ་ལྟ་དེ་འདྲའི་འདྲ་བོ་ཞིག་སླེབས་འདུག་དེ་འདྲའི་གི་སྐུད་དབྱིབས་མ་འདྲ་བ་བཞི་པོ་སླེབས་དགོས་རྒྱུ་མཚན་དེ་གང་ལབ་ན། ཨ་ནི། རིམ་པ་འོག་མའི་གི་གནས་སྐབས་དེ་ལ་ཨ་ནི་ཁོ་རང་ཚོས་ཟླ་སྒྲིལ་བཏང་བའི་རྒྱུ་ཡན་ལག་ཕན་ཚུན་ཕར་ཚུར་ཨ་ནི་འབྲེལ་མཐུད་བྱེད་པའི་རྒྱུ་མཚན་ལ་བརྟེན་ནས་དམིགས་བསལ་གྱི་ཁྱད་ཆོས་གསར་པ་ཞིག་ཐོན་གྱི་འདུག་དེ་འདྲའི་ཅིག་ལ་ང་ཚོས་ག་ལབ་ལབ་ན་གསར་ཐོན་གྱི་ཁྱད་ཆོས་ལབ་ཡོད། དེ་ལབ་དུས་ཙམ་ན་ཨ་ནི་ཁྱེད་རང་ཚོས་ལོ་རིམ་གསུམ་པའི་ནང་ལོགས་སྦྱངས་བཞག་རྒྱུ་གི་ཨ་མི་ནོ་སྐྱུར་རྫས་ལབ་དེ་དང་ཨ་ནི་ལོ་རིམ་བཞི་པའི་ནང་ལོགས་ལ་ད་རྫས་ཀྱི་ཕན་ཚུན་བར་ལ། རྫས་ཕན་ཚུན་བར་ལ་ཨ་ནི་རྫས་རྟགས་སྤྲད་པའི་དབང་གིས་ཁོ་གི་བཀོད་པ་འགྱུར་ཡས་དང་དེ་འདྲའི་ཐོག་ནས་སྦྱངས་ཡོད་རྒྱུ་དེ་ཚང་མ་དེ་ནང་ལོགས་ལ་ད་ལྟ་མཐུད་སྦྱོར་བྱས་པའི་ཐོག་ནས་ད་ང་ཚོ་ཨ་ནི་སློབ་ཚན་གསར་བ་ཅིག་ད་དེ་འདྲ་ཞིག་འགྲོ་ཡོད་ར། ཨ་ནི་ལོ་རིམ་ལྔ་པའི་ནང་ལོགས་ལ་ལོ་རིམ་བཞི་པའི་ནང་དོན་དུ་དེ་ཙམ་དུ་མ་ཟད་ཨ་ནི་སྤྲི་དཀར་གྱི་སོ་སོའི་བཀོད་དབྱིབས་ལ་བརྟེན་ནས་ཨ་ནི་བྱེད་ལས་ལོགས་ཀ་ལོགས་ཀ་ཡོད་པ་དེ་ཚོ་ཨ་ནི་རྣམ་གཞག་དེ་ཚོ་རྒན་ལགས་ཁྱེད་ཚོས་ཀྱིས་ལོ་རིམ་བཞི་པའི་ནང་ལ་སྦྱངས་ཚར་བ་ཅིག་བྱས་ཡོད་དུས་ཙམ་ལ། དེ་འདྲའི་གི་ཐོག་ནས་ང་ཚོ་གསར་ཐོན་ཁྱད་ཆོས་དེ་འགྲེལ་བཤད། ཐེམ་སྐས་ཀྱི་བརྒྱུད་ལམ་ཐོག་ནས་ཤེས་བྱ་ཕན་ཚུན་བར་ལ་ཐུག་ཀ་རྒྱག་ཅིག་འབད་བརྩོན་བྱས་ཡོད་རེད། དཔེ་ཆ་བཞག་ན་དེ་ལ་ང་ཚོས་དཔེ་མཚོན་གཅིག་བཞག་པ་ཡིན་ན། ཨ་ནི་ཚོགས་འདུས་དང་སྒེར་གྱི་རིམ་པ་ལབ་རེད་བ། ཚོགས་འདུས་ལབ་དུས་པོ་པུ་ལེ་ཤིན་གྱི་ལེ་ཝལ་ལབ་ཡོད་ར། དཔེ་ཆ་བཞག་པ་ཡིན་ན། དེ་ལ་འགྲོ་དུས་ཙམ་དང་པོ་ག་རེ་འདུག་ང་ཚོ་གི་ཀན་རྩ་དམའ་ཤོས་དེ་ད་ལྟ་འདུས་རྡུལ་གྱི། དེ་ལས་དམའ་བ་དེ་ང་ཚོ་རྡུལ་ཕྲན་ཀན་རྩ་ཆགས་འགྲོ་ར། དེ་ནས་ནི་འདུས་རྡུལ་གྱི་ཀན་རྩ་བྱས། དེ་ནས་ཕྲ་ཕུང་གི་ཀན་རྩ་བྱས། དེ་ནས་ད་དུང་ཀན་རྩ་གཅིག་ཡར་འཛེགས་ན་ཕུང་གྲུབ་ཀྱི་ཀན་རྩ། ཕུང་གྲུབ་ཀྱི་ཀན་རྩ་གཅིག་ཡར་འགྲོ་ན་དབང་པོ་ཡི་ཀན་རྩ། དབང་པོ་ཡི་ཀན་རྩ་གཅིག་ཡར་འགྲོ་དུས་མ་ལག་གི་ཀན་རྩ། མ་ལག་གི་ཀན་རྩ་ཡར་འཛེགས་དུས་ཙམ་སྒེར་གྱི་ཀན་རྩ། ཀན་ལྡན་སྒེར་རེ་རེ་ལ་ཡོད་ར། ཀན་ལྡན་སྒེར་རེ་རེ་ཡར་ཀན་རྩ་རེ་རེ་འཛེགས་དུས་ཚོགས་འདུས་ཆགས། ཚོགས་འདུས་ཀྱི་ཀན་རྩ་འཛེགས་དུས་ཚོགས་ནི། ཚོགས་སྡེ་ཆགས། ཚོགས་སྡེ་གི་ཀན་རྩ་དེ་ཚོགས་འདུས་ཆགས། ཚོགས་འདུས་ཀྱི་ཀན་རྩ་དེ་ད་དུང་ཡར་གཅིག་སྣོད་བཅུད་མ་ལག་ཆགས། སྣོད་བཅུད་མ་ལག་དེ་ཡང་མང་པོ་ཅིག་ཀན་རྩ་གཅིག་ཡར་འཛེགས་དུས་སའི་གོ་ལ་དེ་ཆགས་འགྲོ་ཡོད་ར། དེ་ལབ་དུས་ཙམ་ན་ད་ང་ཚོ་གསར་ཐོན་གྱི་ཁྱད་ཆོས་ལ་དེ་ནི་ད་ལྟ་ང་ཚོ་ཀན་རྩ་རེ་གཅིག་ནང་མ་གཞི་མཐོང་ཡ་མི་འདུག་ཀན་རྩ་ད་ལྟ་ང་ཚོ་ག་རེ་སྒང་ལ་འགྲེལ་བཤད་བརྒྱབ་ནས་དཔེ་མཚོན་ག་རེ་སྒང་བཞག་ཡིན་ལབ་ན། ཚོགས་འདུས་ཀྱི་ནི་ཀན་རྩ་དེ་དང་སྒེར་གྱི་རིམ་པ། སྒེར་གྱི་ཀན་རྩ་དེ་རང་གཉིས་ལ་ཡིན་ར། ད་ཚོགས་འདུའི་ནང་ལོགས་ཀྱི་ང་ཚོ་ཁྱད་ཆོས་གསར་ཐོན་ཁྱད་ཆོས་ག་རེ་དོ་སྣང་བྱུང་ལབ་ན་གཉིས་དོ་སྣང་བྱུང་རེད། གཅིག་དེ་ག་ལབ་ན་སྟོབས་སྒྱུར་གྱི་འཚར་འཕེལ། སྟོབས་སྒྱུར་གྱི་འཚར་འཕེལ་ལ་ཨིན་སྐད་ཐོག་ནས་exponential growth ལབ་ཡོད་ར། གཉིས་པ་དེ་ནི་མཐུན་འགྱུར་གྱི་འཚར་འཕེལ་ལབ་ཡོད་ར། འཚར་འཕེལ་དེ་logistic growth ལབ་ཡོད་རེད། མཐུན་འགྱུར་གྱི་འཚར་འཕེལ་ལབ་དུས་ཙམ་ག་ལབ་ན་ཨ་ནི་ད་ལྟ་དེ་ནང་ལོགས་ལ་ང་ཚོ་གི་ཐིག་རིས་སྟོན་བཞག་འདུག་གྷ་རཕ། ཐིག་རིས་འདི་ནང་ག་རེ་འདུག་དང་པོ་ཉུང་ཉུང་ཡོད་རྒྱུ་དེ་ནི་མུ་མཐུད་ནས་མང་པོ་ཞེ་པོ་ཅིག་ནི་དུས་ཚོད་ལ་དཔག་པའི་གི་ད་ལྟ་དུས་ཡུན་ལ་དཔག་པའི་གི་ནི་ཁོ་གི་ཚོགས་འདུའི་ནང་ལོགས་ཀྱི་ནི་ཆེ་ཚད་བརྗོད་ར་དེ་གྲངས་འབོར་དེ་ཚད་ལས་བརྒལ་བ་མང་པོ་འགྲོ་ཡ་ཤོད་ར། ཁོར་ཡུག་གི་ནི་ཐིག་ཚད་དེ་ལས་དོན་དུ་ཚད་ལས་བརྒལ་བ་ཁོ་ཁྱད་པར་མ་བཟོ་མཁན་བརྗོད་ར། དེ་འདྲའི་གི་སྟོབས་ཀྱི་ཐོག་ནས་ནི་ནང་ལོགས་ཀྱི་ཚོགས་འདུས་ཀྱི་ཚད་གཞི་དེ་རྒྱུན་རིང་པོ་ག་ལོར་ཧ་ལས་པའི་གི་འཕར་འགྲོ་ཡ་དེ་ལ་ང་ཚོས་སྟོབས་སྒྱུར་གྱི་འཚར་འཕེལ་ལབ་ཡོད་ར། ད་ཡིན་ན་ཡང་དེ་ལ་བལྟས་པ་ཡིན་ན་དུས་ཚོད་ཀྱི་ཁྲོད་ལ་ནི་ག་ལེ་ག་ལེ་དང་པོ་ག་ལེ་ག་ལེ་འཕར་བ་བྱས། དེ་ནས་ཤུགས་ཆེན་པོ་ཅིག་དུས་ཚོད་ནང་ལ་ཚོགས་འདུས་ཀྱི་གྲངས་འབོར་དེ་ནི་མང་པོ་ཞེ་པོ་ཅིག་ཚོགས་འདུས་ཀྱི་གྲངས་འབོར་དེ་མང་པོ་ཞེ་པོ་ཅིག་འཕར། ཡིན་ནའི་གི་ནི་ཁོར་ཡུག་གི་ཐིག་ཚད་ལ་བརྟེན་ནས་ནི་ཁ་ཤས་ར་ཁོས་ཀྱི་ནི་ཡང་འཕར་ཡ་གི་ཚད་གཞི་དེ་ཉུང་འགྲོ་ཞིག་དང་དེ་འདྲའི་གི་ནི་འཚར་འཕེལ་ད་ག་ལོར་འཚར་འཕེལ་བྱེད་སྟངས་ཀྱི་བཀོད་པ་མ་འདྲ་གཉིས་ཅིག་མཐོང་ཡ་འདུག་དེ་ནང་ལོགས་དེ་ནི་བཀོད་པ་མ་འདྲ་གཉིས་ནང་ལོགས་གཅིག་དེ་ནི་ཧ་ལས་པའི་མང་པོ་འཕར་ཡ་དེ་ལ་ང་ཚོ་སྟོབས་སྒྱུར་གྱི་འཚར་འཕེལ་ལབ། གཅིག་དེ་ནི་ང་ཚོ་ཁོར་ཡུག་ལ་བརྟེན་ནས་ནི་ཁོ་གི་ནི་འཕར་ཚད་དེ་ད་འཚར་འཕེལ་བྱེད་ཡ་གི་གྲངས་འབོར་ཉུང་འགྲོ་ཡ་ཞིག་ད་དེ་ང་ཚོ་གི་ནི་མཐུན་འགྱུར་གྱི་འཚར་འཕེལ་ལབ་ཡོད་ར། དེ་འདྲའི་དེ་ཚོགས་འདུས་ཀྱི་རིམ་པའི་སྒང་ལ་དེ་འདྲའི་ཁྱད་ཆོས་གསར་ཐོན་གྱི་ཁྱད་ཆོས་གཉིས་མཐོང་ཡ་ཡོད་རྒྱུ་དེ་ཨ་ནི། ག་བ་ལ་ཡོང་གི་ཡོད་ལབ་ན་སུའི་གི་འཚར་འཕེལ་ནང་ཡོང་གི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་གི་སྟོབས་སྒྱུར་གྱི་འཚར་འཕེལ་ལས་ནི་འབུ་སྲིན་རིགས་དེ་ཚོའི་ནང་ལོགས་ལ་ནི་ཧ་ལས་པའི་གི་ཁ་ལོ་ཁོ་ཚོ་ནི་ཁོ་ཚོ་གི་གཅིག་སྤུ་གུ་གཅིག་སྐྱེས་བཞག་དུས་ཙམ་ལ་ནི་སྤུ་གུ་ཧ་ལས་པ་མང་གྲངས་འབོར་མང་པོ་སྐྱེས་ཡོད་དུས་ཙམ་ལ་ཚོགས་འདུའི་ནང་ལོགས་གྲངས་འབོར་ཧ་ལས་པ་མང་པོ་ཅིག་འཕར་འགྲོ་ཡོད་ར། ཡིན་ན་ཡང་མཐུན་འགྱུར་གྱི་འཚར་འཕེལ་རིགས་འདི་ད་ང་ཚོ་མི་འགྲོ་ད་སེམས་ཅན་རིགས་འདི་ཚོ་སེམས་ཅན་དཔེ་ཆ་བཞག་ན་དུད་འགྲོ་སེམས་ཅན་རིགས་འདི་ཚོ་ཡིན་པས་ན་སྤུ་གུ་གཉིས་གསུམ་ལྔ་10་མ་ཞིག་སྐྱེས་མི་དུས་དེ་ཚོ་གི་རིགས་འདི་ལ་ང་ཚོ་ལབ་རེད་མཐུན་འགྱུར་གྱི་འཚར་འཕེལ་ལབ་ནས་ཡོད་ར། གལ་སྲིད་སྤུ་གུ་མང་པོ་སྐྱེ་བའི་དབང་དང་ནི་ཁོར་ཡུག་གི་དབང་གིས་ད་ནང་ལོགས་ནི་ཟས་བཅུད་དང་དེ་འདྲས་ཀྱི་འགྲན་བསྡུར་ཡོད་དུས་ནི་ཡང་གྲངས་ཀ་དེ་མང་པོ་ཅིག་འཚོ་མ་ཐུབ་ནས་ཤི་འགྲོ་ཡ་དེ་འདྲས་ཡོང་གི་ཡོད་དུས་ཙམ་ལ་འདི་ལ་ང་ཚོས་མཐུན་འགྱུར་གྱི་འཚར་འཕེལ་ལབ་ཡོད། ད་དེ་འདྲའི་ཚོགས་འདུས་ཀྱི་རིམ་པའི་སྒང་ལ་ནི་གསར་ཐོན་ཁྱད་ཆོས་དེ་གཉིས་གཉིས་མཐོང་དགོས་རྒྱུ་མཚན་ག་ཅི་རེད་ལབ་ནས་སྐད་ཆ་དྲིས་པ་ཡིན་ན་ག་འདྲས་ཞིག་ཡོང་གི་ཡོད་རེད་ལབ་པ་ཡིན་ན། དེ་ང་ཚོ་ལན་རྒྱབ་དུས་ཙམ་ག་རེ་རྒྱབ་འདུག་ལབ་ན་ཨ་ནི། ད་ཚོགས་འདུའི་རིམ་པའི་སྒང་ལ་གསར་ཐོན་ཁྱད་ཆོས་ད་ལྟ་ག་ལས་སོ། ཨ་ནི་སྟོབས་སྒྱུར་གྱི་འཚར་འཕེལ་དང་ཨ་ནི་མཐུན་འགྱུར་གྱི་འཚར་འཕེལ་དེ་རང་གཉིས་ད་ལྟ་ང་ཚོ་ཚོགས་འདུས་ཀྱི་ཚོགས་སྡེ་གི་རིམ་པའི་སྒང་ལ་སླེབས་རྒྱུ་འདི་སྐས་འཛེག་གཅིག་མར་བབས་ན་སྒེར་ག་ལྟ་འོ་ར། ད་སྒེར་ནང་བལྟས་ཡོང་དུས་ཙམ་ལ་ག་ལབ་ན་སྒེར་ད་ལྟ་ང་ཚོ་གི་འབུ་སྲིན་འདྲ་མཚོན་པས་ན་འབུ་སྲིན་རིགས་འདི་ཚོ་ནི་སྤུ་གུ་ད་ཕྲུ་གུ་སྐྱེས་བཞག་རྒྱུ་དེ་ལ་དམིགས་བསལ་གྱི་གཅེས་སྐྱོང་འདྲ་བྱེད་འོང་མེད་དུས་ཁོ་ཚོའི་ནུས་པ་གང་ཚ་ལོ་ག་རེ་སྒང་ལ་བཏང་བཞག་ཡོད་ལབ་ན་སྒོ་ང་གང་ཐུབ་ཐུབ་མང་པོ་བཏང་། སྒོ་ང་རིགས་མང་པོ་ཞེ་པོ་ཅིག་བཏབ་ཡ་དེ་ད་ཁོ་ཚོ་ཕྲུ་གུ་རིགས་གང་ཐུབ་ཐུབ་མང་པོ་ཅིག་བཏབ་ཡ་དེ་ག་ལ་ཁོའི་གི་ནུས་པ་མང་པོ་ཅིག་དེ་ག་ལ་བེད་སྤྱོད་བཏང་བཞག་ཡོད་ར། ཡིན་ན་ཡང་ནུ་གསོ་སེམས་ཅན་རིགས་དེ་ཚོ་ཡིན་པས་ན་ཕ་མས་ཀྱི་བུ་ཕྲུག་དེ་ཚོ་ལ་འཚར་འཕེལ་བྱས་ཡོང་དུས་གཅེས་སྐྱོང་དེ་འདྲའི་མུ་མཐུད་ནས་དུས་ཚོད་རྒྱུན་རིང་པོ་ཅིག་སྤྲད་འོང་དུས་ཙམ་ལ་ཕྲུ་གུ་མང་པོ་སྐྱེ་ཡ་ལ་ནུས་པ་མང་པོ་ཅིག་བཏང་ཐུབ་མེད་དུས་ཁོ་ཚོས་ཀྱི་ནུས་པ་མང་པོ་ཅིག་གཅེས་སྐྱོང་ལ་བཏང་ཡ་གི་འབད་བརྩོན་བྱེད་དུས་ཕྲུ་གུ་དེ་གྲངས་ཀ་ཉུང་ཉུང་མ་ཞིག་བཏང་གི་ཡོད་མ་རེད། བྱས་ཙང་འདི་དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་མཐུན་འགྱུར་གྱི་འཚར་འཕེལ་དེ་ཡོང་གི་ཡོད་རེད་ད། བྱས་ཙང་ད་ཚོགས་སྡེ་གི་གནས་སྐབས་ཀྱི་ནི་གསར་ཐོན་ཁྱད་ཆོས་འདི་མར་ག་ཅིག་ཡོང་གི་ཡོད་རེད་ཅིག་ག་འདྲ་ཞིག་ཡོང་གི་ཡོད་རེད་ལབ་དུས་ཙམ་ལ་ང་ཚོ་སྐས་འཛེག་གཅིག་མར་བབས་ནས་སྒེར་གྱི་རིམ་པའི་སྒང་ལ། སྒེར་གྱི་ནི་རིམ་པ་འདི་སྒང་ལ་ནི་མར་ཞིབ་འཇུག་བྱས་འགྲོ་བྱས་འདུག་དེ་འདྲ་བྱས་ནས་སྐྱེ་དངོས་ཚན་རིག་གི་རང་བྱུང་གི་བྱུང་བ་མང་པོ་ཅིག་འགྲེལ་བཤད་རྒྱབ་སྟངས་དེ་འདུག་བྱས་ནས་ད་ནང་ང་ཚོ་ནི་རིག་པ་ད་ག་རང་འདི་སྒང་ལ་འགྲོ་གི་ཡོད་ར། དེ་ལ་ཚན་རིག་པའི་རིམ་པ་གཅིག་ལ་རྟོག་ཞིབ་བྱེད་ཀྱི་ཡོད་རེད་ཟེར། རྟོག་ཞིབ་རིམ་པ་གཅིག་ལ་རྟོག་ཞིབ་བྱེད་རྒྱུ་འདི་དེ་ནས་དེ་འབྲེལ་ཡོང་བའི་རྒྱུ་མཚན་འདི་རིམ་པ་འོག་མའི་ནང་ལོགས་ལ་འཚོལ་ག་འགྲོ་བ་ད་དེ་འདྲ་ཞིག་འདི་ལ་ ཚོགས་སྡེ་འདིའི་གི་རིམ་པ་རྐྱེན་རྩ་རིམ་པ་འདི་ག་ལ་འདི་འདྲས་ཡོང་རྒྱུ་འདི་ག་ཅི་འདྲ་ཞིག་ལབ་ན། འདིའི་རིམ་པ་འོག་མ་རྐྱེན་རྩ་འདི་འོག་མ་དེ་ལ་ནི་རྒྱུ་མཚན་འཚོལ་ག་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་ནི་གནས་ཚུལ་མང་པོ་ཅིག་ཕར་ཚུར་མཐུད་ཁ་རྒྱབ་ཐུབ་ཡོད་དེ་ཡོང་གི་ཡོད་ར། བྱས་ཙང་དེ་འདྲས་བྱས་ནས་ད་ང་ཚོ་གི་དེ་རིང་བརྗོད་བྱ་གསར་ཐོན་གྱི་ཁྱད་ཆོས་དེ་ནི་ཚར་སོང་། ད་ད་ལྟ་ང་ཚོ་གི་ཐེམ་སྐས་ཀྱི་བརྒྱུད་ལམ་ཐོག་ནས་ད་བར་དུ་ཚན་རིག་སྦྱང་རྒྱུ་གི་གནས་ཚུལ་མང་པོ་ཅིག་ག་ལེ་ག་ལེ་བྱས་ནས་ད་ལྟ་མུ་མཐུད་ནས་འགྲོ་གི་ཡིན། དེ་ལ་ངས་དཔེ་མཚོན་ག་རེ་བཞག་ལབ་ན་ད་ལྟ་ང་ཚོ་ང་དང་ཀེལ་སི་ང་རང་གཉིས་ཀོ་ཧྥི་བཏུང་དུས་ར། ད་ཀོ་ཧྥི་ལབ་དེ་རྫས་ཅིག་རེད་བ། རྫས་དེ་ནི་ད་ང་ཚོ་རྫས་ཀྱི་དྲི་མ་དེ་ཞིམ་པོ་ཞེ་པོ་ཡོད་དུས་ཙམ་ལ་དྲི་ཚོར་སྣེ་ལེན་པའི་གི་ད་དྲི་ཚོར་སྣེ་ལེན་པའི་གི་ཀོ་ཧྥི་གི་རྫས་རླངས་རྫས་ཤིག་རེད། འོ་དེ་ནི་སྣ་ཁུང་ནང་ལ་འགྲོ་ཡོང་དུས་དྲི་ཚོར་སྣེ་ལེན་པའི་གི་ནི་གྱེས་རྡུལ་བརྒྱུད་ལམ་དེ་ཁ་ཕྱེ་ཡོང་དུས། ད་ཁ་ཕྱེ་སད་པར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ད་ག་ལ་ར་ང་ཚོ་དྲི་ཚོར་སྣེ་ལེན་པའི་གི་ནི་བརྡ་དེ་ག་འཁྱེར་འགྲོ་ལབ་ན་ད་གློག་སྣེ་ལེན་པ་སད་པར་བྱེད་པའི་རྒྱུ་མཚན་ལ་བརྟེན་ནས་གློག་གི་འཁྱུག་བརྡ་ཞིག་སྤྲོད་ཡོད་ར། འཁྱུག་བརྡ་དེ་ཡི་དབང་གིས་ནི་དབང་རྩ་དེ་ཚོ་ལ་སྤྲད། དབང་རྩ་དེ་ཚོས་བརྡ་དེ་འཁྱེར་ནས་ད་ང་ཚོ་ཆ་འཕྲིན་དེ་ཚོ་འཁྱེར་ནས་ནི་རྒྱུང་བུ་ལ་འཁྱེར་འགྲོ། རྒྱུང་བུ་ནས་ཀླད་པ་ལ་འཁྱེར་ནས་ནི་ཚོར་བ་ག་ལེ་རེད། ཨོ་ཀོ་ཧྥི་དྲི་མ་ཞིམ་པོ་འདུག་ལབ་ནས་སླེབས་འདུག་དེ་དེ་ད་ཆ་འཕྲིན་གྱི་བརྒྱུད་ལམ་ཐོག་ནས་ག་འདྲ་ཞིག་སླེབས་ཡོད་རེད། འདུས་རྡུལ་ནས། འདུས་རྡུལ་ནང་འགྲོ། འདུས་རྡུལ་ད་ལྟ་ཀོ་ཧྥི་གི་འདུས་རྡུལ་དེ་ནི་ད་ལྟ་ང་ཚོ་གི་ནི་ད་སྣ་དང་སྣའི་ནང་ལོགས་ལ་ཕྲ་ཕུང་ད་ལྟ་སྣེ་ལེན་པ་དེ་ཚོ་གི་ནི་ད་ང་ཚོ་གྱེས་རྡུལ་བརྒྱུད་ལམ་དེ་ཚོ་སྤྲི་དཀར་གྱི་བརྒྱུད་ལམ་སྤྲི་དཀར་དུ་གྱེས་རྡུལ་བརྒྱུད་ལམ་དེ་ཚོ་སྤྲི་དཀར་གྱིས་གྲུབ་བཞག་རྒྱུ་ཆགས་ཡོད་ར། བྱས་ཙང་བརྒྱུད་ལམ་དེ་ཚོ་ཁ་ཕྱེ་བའི་རྒྱུ་མཚན་ལ་བརྟེན་ནས་ནི་སྣའི་ནང་ལོགས་ལ་ད་ང་ཚོ་ཕུང་གྲུབ་ཊི་ཤུ་དེ་ཚོ་ད་ལྟ་ཕུང་གྲུབ་དེ་ཚོ་ལ་བརྟེན་ནས་ཨ་ནི་སྣའི་དབང་པོ་དང་དེ་ཚོ་གི་བྱེད་ལས་ལ་བརྟེན་ནས་ག་རེ་ཡོང་གི་ལབ་ན་ད་ང་ཚོ་བརྡ་དེ་ག་པར་འཁྱེར་འགྲོ་རེད། རྒྱུང་བུ་དེ་ཚོ་ལ་འཁྱེར་འགྲོ་འདུག་རྒྱུང་བུ་དེ་མ་ལག་རེད་བ། ད་དབང་རྩ་མ་ལག་བྱས་འདུག་ད་རྒྱུང་བུ་དེ་འཁྱེར་རྒྱུ་གི་ནི་བརྡ་དེ་ག་ཅིག་རེད། ང་ཚོ་གི་ཀླད་པ་ནང་འཁྱེར་འགྲོ། ཀླད་པའི་ནང་ལོགས་ལ་ནི་ཚོར་བ་ག་རེ་མི་སྒེར་ལ་ཚོར་བ་ག་ལེ་རེད། ཨོ་ཀོ་ཧྥི་དེ་དྲི་མ་ཞིམ་པོ་འདུག་ལབ་འདི་འདུག་དེ་འདྲས་བྱས་ནས་ད་སྐྱེ་དངོས་ཚན་རིག་གི་གནས་ཚུལ་འགྲོ་སྟངས་དེ་ཐེམ་སྐས་ཀྱི་བརྒྱུད་ལམ་ཐོག་ནས་ཐེམ་སྐས་དེ་ཨ་ནི་ཤེས་བྱའི་གི་སྒྲོམ་གཞི་ཅིག་ལ་གཞི་བཞག་ནས་ཨ་ནི་ང་ཚོ་སྐྱེ་དངོས་ཚན་རིག་ནང་རྣམ་གཞག་དེ་ཕན་ཚུན་བར་ལ་ཨ་ནི་སྡེབ་སྦྱོར་བྱ་ཡ་གི་འབད་བརྩོན་འགྲོ་བྱས་ཡིན་ར། ཨ་ནི་ལོ་རིམ་དྲུག་པའི་སློབ་ཚན་དེ་དེ་འདྲས་བྱས་ནས་ད་དེ་འདྲའི་འབྲེལ་བ་ཡོད་པའི་ཐོག་ནས་འགྲོ་ར། འདི་འདྲ་ཞིག་ཐུགས་རྗེ་གནང་། ད་འདི་ནང་དཔེ་མཚོན་ག་རེ་བསྟན་བཞག་ན་ལས་བགོས་ད་ང་ཚོ་ལས་བགོས་བྱེད་ཚུལ་འདི་སྒང་ལ་མུ་མཐུད་ནས་ལེ་ཚན་རྗེས་མའི་ནང་ལ་འགྲོ་ཡ་ཡིན།